ད་ད་ལྟ་ཆུ་ཚོད་6་པ་ཞོགས་ཀའི་ཆུ་ཚོད་6་པ་ཟིན་ཤག་ནི་ག་ལ་རེད། ངའི་སྤུ་གུ་ཊི་ཕིན་འདི་སྐྱེལ་བ་ཡིན་པ་པན་ཀེག་བྱེད་ར། དེང་སང་ང་ཚོ་རྔན་པ་བསྐུར་ཆོག་གི་མ་རེད་སློབ་གྲྭ་ལ་ར། པན་ཀེག་དང་ད་དེ་ང་རང་ཞོགས་ཀས་དེ་ར། པན་ཀེག་བྱེད་ར་ནི་པ་བརྫིས་ཚར་ཡིན། ཨ་ནི་རྣམ་པ་ཚོ་སྟོན་གི་འདུག་བཅུག་ར། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་ཊི་ཕིན། སྤུ་གུ་ཊི་ཕིན་བཅོམ་ཚར་ཡོད་ར། ང་ཚོ་གི་ཊི་ཕིན་བཅོམ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། Welcome back to our YouTube channel. ཨ་ནི་ང་ཚོ་བརྙན་ཐུང་བསྐྱར་དུ་སིད་སི་ནང་ལ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། དམིགས་བསལ་ད་རིང་ད་ང་ཚོ་གི་བརྙན་ཐུང་ངེད་ཀྱི་ལན་ད་བརྙན་ཐུང་ག་རེ་གང་དེ་ཡིན་ལབ་ན། ད་ང་རང་ད་ལྟ་བར་དུ་ནང་མི་མཉམ་པོ་བསྡད། སྤུན་ཀྱག་མཉམ་པོ་ཧ་ཧུ་བཞིན་བསྡད། སྐྱིད་པོ་དཔེ་བྱུང་སོང་ར། དམིགས་བསལ་ང་ཁ་ཉིན་མ་ང་རང་ཁང་པ་ཅིག་ཡོད་སྒང་ལ་ང་ཚོ་ནང་ནས་ཏིས་ཡར་འགྲོ་ཡ་ཞེ་དྲག་ཐག་རིང་པོ་མ་རེད། འོན་ཏེ་ལ་ཁང་པ་རྩིས་ལེན་ནས་ད་ལོ་4་ས་མིག་བཙུམ་འགྲོ་དུས་ཨ་ནི་ད་ལྟ་བར་དུ་ཁང་པ་མ་བཟོས་བསྡད་ཡིན། ག་ལ་ན་སྤུན་ཀྱག་མཉམ་པོ་བསྡད། ད་ནང་མི་མཉམ་པོ་བསྡད། ག་ལ་གཅིག་ག་ལ་ཡང་ངེད་ཀྱི་ཁྱོ་ག་དམག་ཧས་བྷེན་ཡོད་དམག་མི་ཡིན་པ་སོང་ལ་ཨ་ནི་ང་རང་གཅིག་པུ་དེ་ན་ཏིས་ཁ་རེ་བུ་སོ་སྡུག་པོ་འགྲོ་སེམས་པ་སྐྱིད་པོ་མེད་པའི་འགྲོ་ཞུ་ད་མཚམས་མཚམས་ཞེ་སྡང་འགྲོ་སྐྱིད་ད་འོ་དེ་ང་ད་ལྟ་བར་དུ་ཁ་ཐོན་མེད། ད་ད་ལྟ་བར་དུ་ནང་མི་མཉམ་བསྡད་བསྡད་ཡོད། ད་ང་ཕྱིས་སུ་ད་ང་རང་ཁ་ཐོན་ང་རང་ཁང་པ་བཟོས་བསྡད་ཡོད་ར། ད་ད་རིང་ང་དགེ་བཤེས་ལགས་དེ་ཚོ་སླེབས་ཁང་པ་ལ་རབ་གནས་གནང་དགོས། ཁང་པ་ག་རེ་ས་ལོ་ཧ་ར་ས་ལོ་རྡོ་ལོ་རིན་ཅི་ལ་ཡོད་ད་འོང་དེ་ཕྱིས་དགེ་བཤེས་ལགས་དེ་ཚོས་རབ་གནས་གནང་རབ་གནས་ཧང་སང་ཡག་པོ་གནང་སོང་། དགེ་བཤེས་ལགས་ཁོང་ཚོས་ཡ་ཨ་ནི། ད་ལྟ་བར་དུ་ད་སྤུན་ཀྱག་མཉམ་པོ་བསྡད། ནང་མི་མཉམ་པོ་ཕ་མ་མཉམ་པོ་བསྡད། དཔེ་སྐྱིད་པོ་བྱུང་སོང་ཡ། དམིགས་བསལ་ད་ག་ལ་འོ་བསམ་ས་དགྲ་འཁྲུག་པ་མེད་ནི་གཉེན་ནི་ཡག་ཁ་ཁ་ཐོན་ན་ཡག་པོ་རེད་ར། སྤུན་ཀྱག་ནང་ལོགས་ཕན་ཚུན་མཐུན་པ་དང་ཨ་ནི་ག་རེ་ཡིན་ནའི་དཀའ་ངལ་འཕྲད་པ་དང་ག་རེ་ཡིན་ནའི་རོགས་པ་ཡག་པོ་བྱེད་ར། ཡག་པོ་འདུག་ཨ་འདི་མཉམ་འདི་ན་འཆམ་པོ་བྱེད་ཡ་སྐྱིད་པོ་འདུག་ཨ། དགྲ་འཁྲུག་པ་ཆེན་པོ་ཅིག་ཤོར་ར་ཨ་ནི་ཁ་ཁ་ཐོན་ན་ཨ་ཉ་ཨ་ནི་སྐད་ཆ་བཤད་མེད་གི་འགྲོ་ཆ་ཡི་ར། འོང་འདི་ཡིན་ད་ད་ལྟ་བར་དུ་ནང་མི་མཉམ་པོ་བསྡད་ཕ་མ་མཉམ་པོ་བསྡད་དཔེ་སྐྱིད་པོ་བྱུང་སོང་ར། ད་ང་རང་དམིགས་བསལ་ད་རིང་འོང་འདི་སྐོར་ལ་བཤད་ངེས་བྱུང་སོང་། ད་ང་རང་ད་ཨ་དམིགས་བསལ་ཁ་ཁ་ཐོན་འོང་འདི་རྒྱུ་མཚན་འོང་འདི་རེད་ད་ལོ། ཡང་ཁྱེད་ཚོ་ཨེ་འདི་མ་བསམ་མ་ཡང་ཁོ་ཚོ་རྩེད་ཤོར་རེད་ཁ་ཁ་ཐོན་རེད་མ་བསམ་མ་ལོ། ང་ག་ལ་ན་ཁང་པ་དེ་རྩིས་ལེན་ད་ལོ་མང་པོ་འགྲོ་ཐུབ། ད་ང་རང་ཡི་སེམས་པ་ན་བསམ་ཁང་པ་དེ་བཟོས་ན་འགྲིག་ས་རེད་བསམ། ག་ལ་ན་ང་རང་ལ་བུ་མོ་གསུམ་གསུམ་བཟོས་རེད། མཇུག་མ་མ་འོངས་པ་སྤུ་གུ་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ད། ཧང་སང་གལ་ཆེན་པོ་རེད། འོང་དེ་ང་རང་ད་ལྟ་ད་ང་རང་ཁ་སང་ནས་བསམ་བློ་འགྲོ་འཁོར་ས་འོང་དེ་ང་ཁང་པ་ཁ་ཁ་བཟོ་གི་ཡོད། ད་རིང་ངས་རབ་གནས་ན་ད་སང་ཉིན་ནས་ཁང་པ་བཟོས་དེ་ཚོ་འགོ་ཚུགས་ཡ་ཡིན་ར། འོ་དེ་འདྲ་འགྲོ་རེད། ཡང་ཁྱོད་ཚོ་གིས་ཨོ་ད་མོ་རྩེད་ཤོར་ཡིན་ས་རེད། ཁ་ཁ་ཐོན་ཤག་མོ་འདི་བྱེད་ཤག་འོ་འདི་མ་བསམ་རོགས་བྱེད། དེང་སང་སྤྱི་ཚོགས་ཀྱི་དེ་བསམ་བློ་བཏང་ན་འདི་སྐྱོ་བོ་དཔེ་འདུག་ཨ། འོ་འདི་གི་ང་རང་ཚོ་ད་ང་རང་གི་ཁ་ཁ་ཐོན་རྒྱུ་རེད། ཨ་ནི་ད་ལྟ་བར་དུ་སྤུན་ཀྱག་བུ་མོ་དང་ཨ་པ་ལགས་དང་ཨ་མ་ཡོད་མ་ཚང་མ་མཉམ་དེ་ཡིན་ནས་ཐག་རིང་པོ་མ་རེད། འདི་ག་རང་འགྲམ་ལ་རེད། ནི་ཧ་ལམ་ཟེར་ང་ཚོ་ཞུ་ཕྱི་ལོགས་འགྲོ་ཡ་པ་འགྲོ། དེ་ག་རང་འགྲམ་ལ་རེད། འོ་དེ་འདྲ་འགྲོ་ཞིག་རེད། ད་རིང་བརྙན་ཐུང་འདི་དེ་འདྲ་འགྲོ་ཅིག་ར་ང་ཚོའི་གི། འདུག་ཐ་མ་ཡིན། ཁོ་ཁྱོད་ནི་བཞག་ཚར། མ་སོད་ཡུ་ཊུབ་མ་སོད་རྫུན་མ་མ་སོད་མ་ཞུ་ཨ། ག་འགྲོ་དོ། རླུང་རླུང་རྒྱས་དང་ང་ཚོ་མ་བས་ནང་སོང་ཟེར། མ་སོད་མ་ཞུ་དངོས་གནས་ལས། མ་སོད་མ་སོད་རླུང་། ཡ་ཡ་ཡ་མོ། ཡ་ཡ་ཡ་མོ། ཡ་ཡ། ཁྱོད་རྒྱལ་མེད། ཁྱོད་རྒྱལ་མེད། ཚེ་སྒྲུབ་འདི་ཅི་ལྟར་སྐྱེ་ལ་ཡི། གང་ཟག་ལྔ་སོགས་བྱེད་པ་བསྐྱེད་དུ་གསོལ། དབྱིངས་ཡེ་ཤེས་ཀྱི་ཞལ་དྲུག་དུ་མ་སྟོན། རིན་ཆེན་ཐབས་ཀྱི་སྐུ་གཟུགས་ཞལ་གྱི་ཚུལ། མི་མཚུངས་སྙིང་གའི་ཚུལ་བས་གསུང་བྱེད་ཀྱང་། སྙིང་ནས་རྩ་ཤེས་གོང་བུ་དུ་དུ་དང་། གཙོ་བོ་གཅིག་ཏུ་ཁམས་ནི་ཅི་མཛད་ལ། དཔག་མེད་ལས་ལ་འགྱུར་བའི་ཅི་བྱེད་ཀྱང་། ཡུལ་དང་ལམ་དང་ཞིང་དང་གསུང་བྱེད་ཚེ། ཐུབ་པའི་བཀའ་ལ་བསླུ་བ་མེད་པ། སྙིང་རྗེ་ཡིད་ཀྱི་རྣམ་འགྱུར་དེ་དག་གིས། ཀུན་ཏུ་འདོད་པའི་བློ་ངན་རང་བཞིན་དང་། བློ་དང་བཅས་པའི་བློ་མེད་ཉིད་དུ་བྱེད། དུས་ཀྱི་འཁོར་ལོ་མ་པ་ཡོངས་སུ་འཛིན། ཤེས་བྱའི་རོལ་མོ་རྩོལ་བའི་སྣང་བའི་ཆ། ཆེ་བ་ངེས་སོ་དང་ལྡན་ཉི་མ། སྔོན་ཚེ་བློ་ངན་ཅན་གྱི་རྡོ་རྗེ་འཆང་། དེ་ལས་སྲིད་པ་སྟོན་པའི་བཀའ་ལུང་དང་། དེ་དག་རིག་འཛིན་རྣམ་འབྱོར་བདག་གི་མགོན། ཀུན་ཀྱང་རྒྱལ་བའི་སྤྱན་ཅན་ཉིད་ཀྱིས་ན། རང་རང་ཐུབ་པའི་ནུས་པའི་བུ་བཞིན་དུ། རང་ཡང་ཡུལ་གྱི་ཞིང་དུ་བདེ་གཤེགས་པ། ཉིད་དུ་གཤེགས་པའི་རྣམ་འགྱུར་ཕྲིན་ལས་ཀྱིས། མ་བྱོན་དོན་དང་ཉིད་དང་ཇི་བཞིན་གྱི། ལྷག་པར་རྣམ། མི་ཡོད་ཟེར་ཤག་ད་རིང་ང་ཚོ་མོ་ཁ་ཚིག་ཉུང་ཉུང་མི་ཟེར་མི་འདུག་ཙང་གྲོད་ཁོག་ཆེ་རྒྱག་མ་སོང་ཅི་ཟེར་མི་ཐང་། མ་ཞིག་འདུག་འདྲ། ད་རིང་ཟ་ཡག་ད། སི་པེ་ཟོས་ས། སི་པེ་ཟོས་རྒྱུ་རེད། སི་པེ་ཟོས་རྒྱུ། ཅི་ཟོས་ཟོས། ཟོས་ཟོས། ང་ཚོས་ཟོས་ཤག་ནས་ང་ཚོ་མོ་རེད། གུ་ཡུ་ཀུར་བོ་ཞིག་ཏུ། མོག་མོག་ཟོས་མོག་མོག་ཧ། མོག་མོག་ཟོས། ད་ལས་མོག་མོག་ཟོས་རྗེས། ཉིན་གུང་ཁ་ལག་ང་རང་གཅིག་པུས་ཟོས་རྒྱུར་ད་མོག་མོག་ཟ་ལ་སོང་། ཐུག་པོ་ལུག་མེད་པའི་ཟེར། ཏིས་ཤིག་ཐུག་དྲག་རྒྱུ་རེད་འདུག་ལྷ་སོང་ལུག་ཤོར་ཡིན། པོ་པོ་ལ་ག་རེ་ལས། ག་ལས། ངས་ད་རིང་ཁོང་ལས་ད་ཕ་ཡིན་ཡོ། སྐྲ་ད་ཡག་པོ་སྐྱེས་ཡོད་ད་ཡིན་ནའི་ངས་ལས་ད་ཕ་བཞིན་པ་འདི་གཙང་མ་རོ་སོང་དུ་ཡ། སྐྲ་ཡང་སེ་ཡ་སྐྱེས་ཡ་སྐྲ་ནག་པོ་ཡ་སྐྲ་ཡག་པོ་སྐྱེས་ཡོད་ད། ངས་ཕ་བཞིན། རེད། ཚང་མ་ལས་ལས་རེད། ད་ཐང་ཆེན་གོས་ཀུ་རུ་ཀུ་རུ་ཞིག་ད་སྨན་ཁང་ལ་འགོ་ནས་ཡང་གོས་གོས་སྐྱོ་བ་འགྲོ་ཟེར། ཧིན་ཟ་ན་ཡི་ཟ་ཡིན་བསམ་བསམ་དུ་ཤོག་ང་ཚོ་མོ་སྤུ་གུ་འདི་ཚོ་ལ་ཟེར་དེ་དེ། ཝའོ། ཧིན་ཟ་ན་ཡི་ཡ། ང་ཚོ་མོ་ཟེར་སྤུ་གུ་འདི་ཚོ་སྤུ་གུ་འདི་ཚོ་ད་སློབ་གྲྭ་ནས་གུང་སེང་རེད་ར། ནི་ད་ལ་ཕིང་ཟེར་འོ་རེད་ང་ཚོ་མོ་གི། ག་ཚོད་ཟེར། 100། 100། 100་ཟེར་ན་ད་ཁྱོད་ཨ་མ་ཐང་ཆད་འགྲོ་ཤག་གསུམ་ཟེར་ན་གཉིས་ལ་ཟ་གཏོང་མ་རེད་ཡོད་ཆེན་པོ་འདུག་ལ་ཕིང་། ཝའོ་རེད་ཤག་ང་ད་སྐམ་པོ་ཟེར། ང་སྐམ་པོ་ཟེར། ཨ་མ་གི་གཅིག་ལ་ར་ཞུ་ཟེར། འདུག་བབ་རེད་ཞུ་ཟེར། ཕྱི་ལོ་ལ་ཕིང་ངོས་ནས་ཟ་ར་གཅིག་ལ་ར་ཡ། གཏུབ་ལ་སྐམ་པོ། རྐང་དྲུག་མ་ཞིག་འདུག་ང་གཏུབ་ལ་ག་ཚོད་བྱས། ཐ་ལིང་ཆེན་པོ་ར་ནི་ང་ཚོ་མོ། ང་ཚོ་ཐ་ལིང་ཆེན་པོ་རང་འདི་རེད། ཨོ་འདི་རེད། བཙོང་ཡ་ལ་ང་ཚོ་མོ་ཨེ་འདྲ་བཙོང་ན་ད་གྱོང་རེད་ར་འོ་ཡ། ཁོ་ཚོ་ད་ལྟ་ནམ་རྒྱུན་འདི་དྲུག་འདི་ཏག་ཏག་རེད་ལ་རེད། པེ་ཤ་སྤྲད་འོ་ར་སྒོར་མོ་50་ར་ཡང་། ང་གྱོང་རེད། ང་བའི་ལུང་ན་60་ཞིག་ཡིན་ནི། དེ་མ་འོང་གི་ཞུ་གུ་འདུག་མ། ཝའོ་སུ་ཡེ། ལ་ཕིང་། ཤ་ཟ་མ་དེ། རྣམ་པ་སུ། བ་ཡང་དཀར་རེད་ཤག་བ་ཡང་དཀར། ལྗང་མི་དེ་གར་པོ་དེ། ལྗང་མི་དེ་ག་རེད། རྩིས་པའི་ཉུང་ཉུང་ལུས་ལོ། སུའི་སུ་མ་ཟ་ཡི་མ་རེད་ཡ། དེ་ག་དེ། བའི་ལབ། དེ་བའི་ལབ།